1740. Wow, Nutella. ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ང་དང་འཕྲིན་ལས་དབང་མོ་དེ་རིང་འདིར་སླེབས་ཡོད། བེ་ཀ་རི་ལ་སླེབས་ཡ། 1740 བེ་ཀ་རི་འདི། ག་འདྲ་འདུག་ཞིམ་པོ་འདུག་ད་ལེན་པ་ཡ་ཞིམ་པོ་དཔེ་འདུག་ཞིམ་པོ་འདུག་པེ་ཀིང་འདི་ཞིམ་ཨོ་པེ་ཀིང་དཔེ་ཆེ་རེད། ཞིམ་པོ་འདུག་ཡ། འདི་ལ་མི་ཡ་མངགས་ནས་འགྲོ་མཁན་མང་པོ་འདུག་ར། ཨོ། སི་པེ་ཤལ་ཨོ། བེ་ཀ་རི་འདི་བྲེ་ཌི་ཉོ་ བྲེ་ཌི་དང་འདི་ཚོ་ཉོ་ནས་མང་པོ་འགྲོ་བཞིན་འདུག་བེ་ཀ་རི་དཔེ་ཡག་པོ་འདུག་ཡ། ཁྱེད་ཚོ་སླེབས་པ་ཡིན་ན་ནོར་བུ་གླིང་ག་ལ་ང་སའི་དེ་འདུག་དེ་གི་རིགས་ཆུ་ད་ཆ་བ་སིབ་སིབ་སིབ་གེ་དེ་གནམ་ཚང་མ་ཐིབས། ང་ཚོ་འདི་ན་ལེན་པ་སྤྱི་སྤྱོད་རླངས་འཁོར་ནང་ཆ་བ་གེ་རོ། ད་ང་ཚོ་ཆུ་བ་ཉོ་ས་སླེབས་ཡིན། དེ་ད་ཤོད་ལ། ཆུ་བ་རེ་བྱ། ཉོས་ན་དེར་ཡག་པོ་འདུག་ལས། ཆུང་དེ་ཤོ། ཆུ་བ་རེ་བྱ་དེ་ཡག་པོ་འདུག་ལམ་པ། ཡ། ལོ་ད་ང་ཚོ་ད་ཤོད་ཡ་ཞིག་ཆུ་བ་ཉོ་ས་སླེབས་ཡིན་པ། ང་ད་ཁྱེད་ཉོས་མེད་ར། འཕྲིན་ལས་དབང་མོ་ཉོས་སོ། འཕྲིན་ལས་དབང་མོ་ག་རེ་ཉོས། ཆུ་བ་འོན་ཅོ་གཉིས་ཉོས་ཡིན། ཆུ་བ་འོན་ཅོ་གཉིས་ཉོས་ཡིན་ལས། ཁ་སང་དེ་ལ་ཉོས་ད་ཉོས་ར། འཕྲིན་ལས་དབང་མོ་ཆུ་བ་དང་འོན་ཅོ་གཉིས་ཉོས་ཡག་པོ་འདུག་ལས་ཡ། ང་ག་རེ་ཉོ་དགོས་ཚུགས་མ་སོང་། འོ་དེ་ད་ནི་ཏིས་ཉོས་མེད་ར། རྗེས་ལ་ཉོ་དགོས་ན་ཨ་ནི། ཨོ་ད་ཤོད་ལ་ག་བ་ཡིན་མེད་ད་ང་ཧ་གོ་ས་ཡ། ཁ་སང་འཕྲིན་ལས་དབང་མོ་ཡིན་ལ་ས་ཡ་ཡག་པོ་འདུག་ལས། ད་ཏིས་དེ་དེ་སྒོ་ན་ཟིག་ཞིག་ཡ་མོ་ཊ་ན་ག་རེ་སྤྱི་སྤྱོད་རླངས་འཁོར་ན་སླེབས་ར་བ་སོང་། གནམ་གཤིས་ཡག་དེ་རིང་། ཚང་མ་ལ་ཞོགས་པ་བདེ་ལེགས། དེ་རིང་ཡོད་ཚད་ང་ཡིན། ཨོ་སྔ་པོ་འགྲོ་ལ་ཡིན་པ། སྔ་པོ་ལ་ནས་ད་ནམ་རྒྱུན་ད་བརྩིས་ན་ད་སྔ་པོ་རེད་ཡ། ནམ་རྒྱུན་སྔ་པོ་ལ་ངོ་མ་ར། དེ་རིང་གཟའ་ཉི་མ་ཡིན་དུས་ཨ་ནི་ཝོག་ལ་གཅིག་འགྲོ་བསམ་སོང་། ཞོར་དུ་གླིང་སྐོར། ད་གླིང་སྐོར་སླེབས་སོང་། གླིང་སྐོར་ལ། ཨ་མ་མ་ཉི་མ་གནམ་གཤིས་དཔེ་ཡག་པོ་ཤར་ཟེར་ཡ། ཡོད་ཚད་ལ་གཅིག་གསུངས་ད། ཞོགས་པ་བདེ་ལེགས་ཚང་མ་ལོ། ཁྱོད་ཀྱི་ཕེན་ཚང་མ་ལ། ཨ་ནི་མ་ལ་ཁྱེད། ད་ནི་ལ། ཨ་ནི་མ་ལ་མ་ཤི་ཁྱོད་འདྲ་བཞག་ཉག་ཆོན། ཚང་མ་ལོ་ཞོགས་པ་བདེ་ལེགས། དེ་རིང་ཡང་འོད་ཟེར་ང་གཉིས་ནམ་རྒྱུན་དང་མ་འདྲ་ཏིས་སྔ་ལངས་ད་ར། ཡ། བ་ནི་ཕྱིན་གོམ་པ་ཡང་ལེན་པ་ད་གླིང་སྐོར་ལས་ས། སྟོན་སྟོན་ཆི་གོ་ད་རྡ་རམ་ས་ལ་ལ་རྔུལ་ནག་དུ་ཐོན་ཡ་ག་ལ་ཁ་བོ་ད་ཡ་ག་ལ་གནམ་གཤིས་གྲང་མོ་ད། ཝོག་འགྲོ་འགྲོ་ར་ད་རྔུལ་ནག་ཐོན་ད། རྔུལ་ནག་དཔེ་ཡག་པོ་ཐོན་ད། དེ་དུས་དེ་གེ། ཡ། རེས་ཆི་ར། ཚང་མ་ལ་སྟོན་སྟོན་ཆི་གོ། མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས་སེམས་ནང་ལ་ཚབ་ཚབ་ཅིག་ཆགས་སོང་། आपका नाम? आपका नाम? नाम क्या है? नाम क्या है? नाम क्या? Bye. Bye bye. ये कौन है? བཀྲ་ཤིས་བདེ་ལེགས་बोलो, བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས कैसा करते हैं? ऐसा करो, ऐसा हाथ, हाथ दोनों। ऐसा, ऐसा। हाँ, ये देखो, བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་बोलो, བོད་རྒྱལ་ལོ། ऐसा करो, ऐसा करो। दे, दे। ये मैं लेके हूँ। नहीं। ऐसे दे। བོད་རྒྱལ་ལོ་बोलो। Bye bye, bye बोलो, bye bye, bye। Bye bye। Bye bye। ཡ་ཨེ་ལེ། Bye bye। ཚང་མ་ལོ་ད་ང་ཚོ་གཙུག་ལག་ཁང་སྐོར་ར་རྒྱབ། གླིང་སྐོར་སྐོར་ར་རྒྱབ། ད་ད་དེ་ལ་སླེབས་ཡོད་ག་རེ། ཨ་དར་སི་པེ་སི་ལ་སླེབས་ཡོད་ཞོགས་ཇ་ཟ་ག་དེ་ང་ནི་ཨའི་སི་མ་ཆ་ལ་ཏེ་ང་ཡིན་པ་འོ་དེ་ལས་སོ། ཡོད་སའི་ཧར་བལ་ཊི་ང་རེད། དེ་ཉི་མ་འགྲོ་ཤར་དེ་ཤི། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་འཁོར། བོད་ཆས་གོས་རྒྱུན་རིང་མ་ཐུབ་ཆེ། ཡ་ཡིན་ད་ཡོད་སའི་རྡུང་ད། ད་པི་བག་སོ་ཕྱི་རྒྱལ་ཡིན་ཕྱི་རྒྱལ་ལས་ཁ་སང་ནས་སྐར་མ་རེ་ཤི་ར། ཕྱི་རྒྱལ་ར་མ་ཟ་ད་དེ་རིང་ཉི་མ་ལ་སེ་སྐར་མ་ཉི་ཤི་ཡིན། ཆེ་གྲང་མོ་ལས་མོ། ཨ་ཆུ། ལྷ་མོ་མཛེས་རེད་ཆུ་ནང་ལ། ཨ་ཆུ། ཀ་མ་རི་ཤི་ཚ་ས་ཀ་མ་རི་ཤི། या मंदिर है या फिर बाहर अपना मैक्लोडगंज। Thank you. यही है सर, इधर से बंद है सर, उधर से। यहाँ पे आ जाएंगे, यहाँ पे। यहाँ बैठ जाओ, इधर। ལྷ་མོ་ཇམ་བྱས་ཇམ་བྱས་ལ་ཇམ། भैया, चार चाय। ཅོ། མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ། ད་ང་ཚོ་ས་རང་ཀེ་ཧྥེ་སླེབས་ཡིན། དེ་ང་ཀེ་པུ་ཅི་ནོ་ཅིག་ང་ཡིན་པ་ད་ལྟ་རང་ཆུ་རྒྱག་ར་གྲང་ཤག་འོད་ཟེར་ཇིན་ཇར་ལེ་མོན་ང་སོ། ས་རང་ཀེ་ཧྥེ་ལ་རྒྱུན་རིང་པོ་ཅིག་སླེབས་ཡིན། ཀིམ་བབ་སླེབས་སོ། ང་ཚོ་ཆུ་བེཇ་ཀིམ་བབ། ཝ་ཝའི་ས་རེ་ཀོ། ཀིམ་ཆི་ཅི་གེ། ཀོ་ཧྥི། ཇིན་ཇར་ལེ་མོན། ལ་ཚང་མ་སླེབས་སོ། ཨ་ནི་འོད་ཟེར་རི་བིའུ་ཅིག་ཡིན་ད་ལོ། འདི་ག་རེ། ཀིམ་ཆི་ཅི་གེ། ཀིམ་ཆི་ཅི་གེ་with rice. ཀིམ་ཆི་ཅི་གེ། ག་འདྲ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཁོ་ནོར་ཏིས་མངར་མོ་འདུག་ཡང་། ཏིས་མངར་ཕིགས་འདུག་ཝ་ཝའི་ས་རེ་ཀོ་ཞིག་ཏོག་ར། ཝ་ཝའི་ས་རེ་ཀོ་ད་ང་ཁ་སང་ཟ་ཡིན་པ་ཞིམ་པོ་བྱུང་སོང་། འོད་ཟེར་གྱི་ལྟ་ད། ཞིམ་པོ་འདུག་ཝ་ཝའི་ས་རེ་ཀོ་ཞིམ་པོ། ཝ་ཝའི་ས་རེ་ཀོ་ཞིམ་པོ་འདུག་ལ། ཞིམ་པོ་འདུག་ཀིམ་བབ་དེ། ག་རེ། གང་ནམ་ལས་ཡ་ཧོ། གང་ནམ་ལས་མ། གང་ནམ་ལས་སའིཛ་ཆེ་དང་ཞིམ་པོ། གང་ནམ་ལས་ཆེ། ང་ཚོ་བེཇ་ཀིམ་བབ་མ་རེད། ཞིམ་པོ་འདུག་ཞིམ་པོ་ཡག་པོ་འདུག་ཡ་ཡ། ཨ་ནི་ཞལ་ལག་ཉོ་གནང་གོ་དེ་ང་ཚོ་ཁ་ལག་འདི་ང་ཡིན་པ། ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་འོད་ཟེར་ང་གཉིས་ག་པར་འགྲོ་ཡིན་ལབ་ན། བོད་ཐུག་བོད་ཐུག་ཟ་ག་འགྲོ་ཡིན། བོད་ཐུག་ཡ། ཨ་མ་ད་རྒྱབ་ལོགས་རྡ་རམ་ས་ལ་གནམ་གཤིས་ག་འདྲ་ཡིན་བྱུང་འདུག་ད་ལྟ་ཆུ་ཚོད་ཡ་འདི་རེད། བདུན་པ་ཟིན་འགྲོ་འགྲོ་རུ་ད། འོད་ཟེར་ང་གཉིས་སྒུག་དེ་སྒོར་མོ་30་མོ་ཊ་སླེབས་ཀྱི་མི་འདུག་དུག་ལོག་ཡོད་ཤག་ར། སྒོར་མོ་30་མོ་ཊ་ནང་འགྲོ་རེད། མེག་ལོར་སླེབས་སོ། མེག་ལོར་ལ་ནི་ཁྲ་ཐིང་ངེ་རེད་ཤག་བ། ང་ཚོ་གངས་སྐྱིད་དང་འདི་ཚོ་ནག་ཐིང་ངེ་རེད་ཤག་ནག་ཐིང་ངེ་རེད་ཤག་ཨ་ནི་དེ་རིང་ནི་དང་པོ་ནས་ག་རེ་འོང་། ང་ཚོ་རྡ་རམ་ས་ལ་གནམ་གཤིས་དེ་གྲང་མོ་ལ་ནས་རླུང་གྲང་མོ་རོ་རྒྱག་འདུག་ཡ། ད་ཕལ་ཆེར་དགུན་ཁ་སླེབས་ཡིན་ལབ་ཡོད་ཟེར་ཡ། ཨ་ནི་འོད་ཟེར་ང་གཉིས་ཡ་དུག་ལོག་དགུན་ཁ་སླེབས་ཀྱི་འགྲོ་ཧབ་ཀོཊ་འགྲོ་མཁན་རེད། ད་ཡང་ང་ཚོ་བོད་ཐུག་བཏུང་ག་འགྲོ་དེ། བོད་ཐུག་བཏུང་ས་དེ་འདི་རེད་ཤག་བག་སུ་རོཌ་ལ་རེད་ཤག་ཨ་ནི་འོ་དེ་ཁ་ཐུག་པ་དེ་ཞིམ་པོ་ཡོད་རེད་ལ། ཨ་ནི་འོ་དེ་ད་འོད་ཟེར་ང་གཉིས་འགྲོ་དེ། འོད་ཟེར་ང་གཉིས་སྐམ་པོ་ག་དུས་ཟོས་ཡིན་ན། ཁ་སང་ནས་སྐམ་པོ་དགོང་དག་དགོང་ཆད་ཡིན་ལ། ཁ་སང་ནས་དགོང་དག་ཁ་ལག་མ་ཟ་འོ་མ་ཟ་འོ་ལ་ནི་མང་གྲས་ཟ་ཤོར་རེད་བཞག་ཡ། ཐུག་པ་འཐུང་ས་སླེབས་སོང་། ཡོད་སྲིད། གྲང་མོ་དེ། གྲང་མོ། ཕྱི་ལོགས་གྲང་མོ་འདུག་ཕྱི་ལོགས་གྲང་མོ་དེ་ནང་ལོགས་ཡོད་ཚ་སོ་འདུག་ང་ཚོ་ཧབ་ཀོཊ་ཚོ་པིའུ་ཁྱེར་རེད། ཚ་བོ་ཞེ་དྲག་འདུག་གནམ་གཤིས། ནང་ལོགས་དྲོ་དྲོ་རེད་ཤག་ཐུག་པ་ཞིམ་པོ་ཡོད་རེད་ལ་ལྟ་ལྟའོ། ཐུག་པ་ཞིམ་པོ་དེ་མིན་ན། ང་ཚོ་མོ་རན་ཐུག་པ་ཅི་ལྟ་མ་རེད། ཡོད་ཚད་དེ་ལེ་དར་དེ་ན། ཡོད་ཚད་ལེ་དར་ཁྱེར་རེད། ང་ཧབ་ཀོཊ་ཁྱེར། ཨ་ནི་ཟ་ཁང་ནང་ལོགས་ནི་ཚ་བ་ཚ་བོ་ཞེ་དྲག་འདུག་སླེབས་སོ། དེ་བོད་ཐུག་སླེབས་བོད་ཐུག་འདི་ཡ་ཕུལ་ང་ཡིན་པ་ཡོད་ས་ང་གཉིས་མཉམ་གཏོང་དགོས་བསམ་ཁ་ནོག་འདི་མང་པོ་སྤེལ་ལ་སྔོན་གོ་ས་ཡ་ཏག་ཏག་མང་དྲགས་འདུག་གཅིག་གི་ཏག་ཏག་རེད། ཨེ་ཊེག་ར་ཨེ་ཊེག་སེན་ཅང་གོ། ཐུགས་རྗེ་གནང་། དེ་ད་ཞལ་ལག་ཉོ་གནང་གོ། འདི་ཐུག་པ་དེ་སྦོམ་པོ་འགྲོ་ཞུ་དོ། ཁོ་ཚོ་འདི་ལ་སྨན་སྣ་ཞེ་དྲག་མེད་རྒྱུ་རོ་འདུག་ལ་འདུག་ར། ད་བས་ང་ཡི་ཐུག་པ་བཏུང་ཚར་ཡིན། དེ་ཐུག་པ་ཟ་ཡ་ལ་ཡང་ཟ་ཡ་ལ་ཡང་ཉག་བཟོས་མ་ར། དེ་ནི་མ་དེ་བིའུ་ཚ་པོ་གཏོང་གི་ཡོད་ལ་ང་ཚོ་མི་ཚོ་ལྟ་དེ་ཤི། ཚ་བོ་ཚིག་སོང་། Oh my god དོ། ཟ་ཁང་ཆུང་ཆུང་དུ་ར་ཡིན་ནའི་ཁ་ལག་ཞིམ་པོ་འདུག་མི་མང་པོ་འགྲོ་ཞིག་འདུག་ཚ་ཚ། ང་གཉིས་ཡ་ཕོར་པ་གཅིག་ང་ཏག་ཏག་བྱས་ཤག་ཕོར་པ་གཅིག་ཏག་ཏག་ལ་གྲོད་ཁོག་ཏག་ཏག་རྒྱག་བོད་ཐུག་ལབ་པ་རེད་ལ་སྟེ་ལ། ཨོ་བོད་ཐུག་ལ་དམིགས་བསལ་ཁྱད་ཆོས་ག་རེ་འདུག་ཟེར་ལ་ད། ཐུག་པ་ཡ་ང་ཚོ་ནམ་རྒྱུན་ན་པེ་ཀེཊ་ཐུག་པ་ཡི་བཟོས་ཡ་དེ་ལ་ཐུག་པ་ཨེ་རེ་མ་ཤིན་ཅིག་ཡ་འོ་ནས་མ་བཟོས་ནས་བྲིས་འདུག་ཨོ་ད་ལྟ་རང་ད་ལྟ་རང་བཟོས་ནས་བྲིས་འདུག་ཡ། དེ་རེ་ཌི་མེཌ་འདུག་མ། ཏིས་སྦོམ་པོ་རུ་འདུག་དེ། ཏིས་སྦོམ་པོ་འདུག་སུབ་ཡོད་གྲོགས་ཅིག་སུབ་གྲོགས་ཅིག་དེ་ལ་ཝི་ལེ་ན་འགྲིག་ཤག་ལེ་ན་འགྲིག་ཤག་ཁྱོད་རང་ཚོ། གོང་ཡང་ཁྱོད་ཀྱང་རི་ཛི་ནེ་བལ་རེད། ཕུལ་ལ་ག་ཚོད་འདུག་ཕུལ་ལ་150་རེད་ཤག་བོལ་གང་འདུག་ཧབ་ལ་ག་ཚོད་འདུག་120་རེད་ཤག་ཞེ་དྲག་ཁྱད་པར་མི་འདུག་སྒོར་མོ་30་མ་ཞིག་ཁྱད་པར་མི་འདུག་ཏིང་རེ་ཅིག་གོ། ཚང་མ་ལོ་ད་དེ་རིང་ཉི་མ་རྗེས་དེ་རེད། ཨ་ནི་ཁ་སང་ནས་འོད་ཟེར་ང་གཉིས་ནང་ལ་ཝའི་ཕའི་སྒར་དགོས་སྒར་དགོས་ལབ་ནི་ཡ། ད་དེ་རིང་མཐའ་མ་དེ་ལ་ག་རེ་གི་འཆར་གཞི་དེ་འགྲིག་སོང་། ཨ་ནི་དང་པོ་རྒྱ་གར་ཡང་འདུག་སྐད་ཆ་བཤད། ད་དེ་རིང་རྒྱ་གར་ཡང་ཚོ་སླེབས་སོང་ར། ཡང་ད་ལྟ་ཝའི་ཕའི་སྒར་དེ་བཞག་ཁོང་ཚོ། ཨ་ནི་ཝའི་ཕའི་སྒར་དགོས་པའི་རྒྱུ་བ་གཙོ་བོ་དེ་ག་ལབ་ན། ད་ང་ནམ་རྒྱུན་ཡུ་ཊུབ་ནང་བི་ཌི་ཡོ་བླུག་གོ་ར། འོ་དེ་དུས་ནེཊ་དཔེ་མང་པོ་ཟ་གི་འདུག་ཡ། ཨ་ནི་ང་འགྲོ་ཡིན་ན་ད་གློག་འདོན་ནང་ལ་ཡུ་ཊུབ་བླུག་ག་འགྲོ་ཡ། ཝའི་ཕའི་ཁོང་ཚོ་ནང་ལ་ཝའི་ཕའི་ཡོད་ཡ། འོ་དེ་རྟག་པར་འགྲོ་བསྡད་དེ་ངེད་ཅག་དེ་རེད་ཤག་ཡང་སེ་ཡང་སེ་འགྲོ་བསྡད་དེ་དཔེ་འཚེར་པོ་འདུག་ཡ། མི་ནང་འགྲོ་ཡ་དེ་ད་ཁོང་ཚོས་ད་ཡིན་ཤོག་ཤོག་ཤོག་ད་ལབ་ཀྱི་འདུག་ད་ཡིན་ཅེ་ཡིན་ནའི་ད་ཡ་སོ་སོ་ཡང་ཅིག་ཡ་ད་འཚེར་ངེས་འགྲོ་ཡ། ཨ་ནི་འོ་དེ་གློག་འདོན་པཱ་ལགས་མ་ལ་ད་ལྟ་ལྟ་དུས་ན་ཐུགས་རྗེ་གནང་ལབ་ཡིན། ཁ་སང་ནས་ཡུ་ཊུབ་བི་ཌི་ཡོ་བླུག་རྒྱུ་ཚང་མ་ཡ་གློག་འདོན་ནང་ནས་བླུག་རྒྱུ་རེད། གློག་འདོན་ནང་ནེཊ་གི་བླུག་རྒྱུ་རེད་ཡ། ཨ་ནི་དེ་རིང་ད་འོད་ཟེར་ང་གཉིས་ནང་ལ་ཝའི་ཕའི་བཙུགས་ཡས་རེད། ཨ་ནི་གཅིག་ད་འོང་ཡུ་འོ་དེ་ཆེད་དུ་རེད་ཡ། ཨ་ནི་ཡུ་ཊུབ་གཅིག་པོ་མ་རེད། ནམ་རྒྱུན་ལྟད་མོ་ལྟ་དུས་ཡིན་ནའི་རེད། ད་ག་རེ་ཡིན་ནའི་ཡ། ནེཊ་ཡ་ལྟད་མོ་ལྟ་དུས་ད་ནེཊ་འོད་མགྱོགས་པོ་འཛུགས་ད་ཉི་མ་གཅིག་ནེཊ་ད་འདང་གི་ཡིན་ད་ཡ། ཨ་ནི་འོ་དེ་གི་བུ་སི་ཊར་མང་པོ་རྒྱག་མ་ཁྱོད་ད་དེ་ལས་ད་ཨ་ནི་ཝའི་ཕའི་ག་ནས་ཡག་ཤོས་རེད་བསམ་སི་ར་ཡ། ཨ་ནི་དེ་རེད་ཤག་གོང་ཡས་ཏག་ཏག་ཚད་དང་ལྡན་པ་རེད་ཤག་གོང་ཡ་ད་ང་ཚོ་ཟླ་བ་6་ཨེ་འདྲ་འདུག་ག་རེ་པེ་ཀེཇ་པེ་ཀེཇ་ཨེ་འདྲ་འདུག་ར། ཟླ་བ་6་ག་ཅིག་རྒྱག་ན་ཡ་སྒོར་མོ་3000་རེད་ཤག་ཡིན་ནའི་ང་ཚོ་ཏིས་ཅིག་ད་རྗེས་ལུས་ཐེབས་ཡ། ང་ཚོ་ད་ཟླ་བ་6་ནས་ད་ཟླ་བ་4་དེ་ལྷག་ར། ཨ་ནི་ང་ཚོ་ཟླ་བ་4་ཅིག་རྒྱག་ཡིན། ཨ་ནི་ཟླ་བ་4་ལ་སྒོར་མོ་འདི་རེད་ཤག་2300་འཛག་སི་རེད་ཤག་འོ་དེ་གི་འོ་དེ་ཞུ་དགོས་བསམ་སོང་། ད་ལྟ་རྒྱ་གར་ཚོ་ཝའི་ཕའི་སྒར་དེ་ཤག་ཨ་ནི་སང་ཉིན་ནས་ནང་ལ་ཝའི་ཕའི་ཡོད་རེད། ཨ་ནི་སྐྱིད་པོ་ཞེ་དྲག་འདུག་ཨ་ནི་མི་ཨེ་འདྲ་མི་ནང་འགྲོ་རོགས་ཁྱི་མ་ར་ཡ། འོ་དེ་གི་ཡ་ལན་ཆི་བྷི་རེག་ལ་སྐད་བཏང་ཡིན་པ། རྐང་ཚོང་ཆུ་ཚོད་དང་པོ་ནས་གཉིས་པ་བར་དུ་ཁ་ལ་ན་ཡང་ཁོང་ཚོ་ཆུ་ཚོད་ཞོགས་པ་འགྲོ་ད་ཨེ་འདྲ་སླེབས་འོ་ལ་ཟེར་ར། ཨེ་འདྲ་སླེབས་ན་ཡང་ང་ཚོ་ཡང་ལས་ཀ་ཡོད་ར་ཡོད་ར་ཡ། འོ་དེ་གི་ད་འདི་ལན་ཆི་བྷི་རེག་ཁ་ལག་ཟ་ས་ཟིན། ཨ་ནི་ད་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ངས་ཡང་ཉི་མ་ཁ་ཤས་ཅིག་ཚང་མ་མཉམ་དུ་བསྡུས་ནས་བཞག་ཡ་བརྙན་ཐུང་། སྤྲོ་བོ་བྱུང་བས་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་།